སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མཐུན་འགྱུར་གོ་སྒྲིག་འོག་བོད་མི་རིགས་ཀྱི་ངོ་བོ་བརྟན་སྲུང་སླད་བོད་ཀྱི་སྐད་ཡིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུའི་ཆེད་དུ་དམིགས་ཏེ། རེས་གཟའ་སྤེན་པ་དང་ཉི་མ་ནམ་ཡིན་ལ་ཁུལ་དེའི་ནང་གི་བོད་པའི་སློབ་ཕྲུག་དང་ས་གནས་ཡུལ་མིའི་སློབ་ཕྲུག་གྲངས་35་ཙམ་ཞིག་ལ་བོད་ཡིག་སློབ་ཁྲིད་དང་ཞོར་དུ་བོད་ཀྱི་རོལ་དབྱངས་སོགས་སློབ་ཁྲིད་གནང་བཞིན་འདུག། དེ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་མི་རིགས་ཀྱི་སྐད་ཡིག་རྒྱུན་འཛིན་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་བཀའ་སློབ་ཡང་ཡང་ཕེབས་དོན་བཞིན། ཕྱི་ལོ་2017་ལོ་ནས་བཟུང་ཚོགས་པའི་ཚོགས་མི་རྒན་པ་ཁག་ཅིག་ནས་མ་སྐུལ་དང་བླངས་ཐོག་ནས་གཟའ་མཇུག་བོད་ཡིག་འཛིན་གྲྭ་དེ་འགོ་འཛུགས་གནང་པ་ཞིག་ཡིན་སྐོར། སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་ཚེ་དཔལ་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། སོ་སོའི་ད་ས་གནས་ག་བ་ཡིན་ནའི་རེད། ང་རང་ཚོ་བོད་པ་སུ་ཡིན་ནའི་རེད། སོ་སོ་སྐད་དང་རིག་གཞུང་འདི་བདག་པོ་རྒྱག་ཡ་འདི་དཔེ་གལ་ཆེན་པོ་རེད་ལབ་ནས་རྒྱལ་བ་རིན་པོ་ཆེ་བཀའ་གཞི་བཟུང་གིས། ཨ་ནི་ང་རང་ཚོའི་དེ་འདྲ་2017་ལ་ཡ་དེ་འདྲ་ས་གནས་ནང་ལོགས་ལ་ཡ་སྤྱི་ཟླ་བཞི་པ་ནང་ལོགས་ལ་ང་རང་ཚོ་གི་ད་འདི་གཟའ་མཇུག་སློབ་གྲྭ་ལབ་ནས་དབུ་བཙུགས་པ་རེད་རོ། ད་འདིའི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། དེ་འདྲ་སྤྱི་བཏང་གི་སོ་སོའི་ད་སྐད་དང་རིག་གཞུང་འདི་མེད་པ་ཡིན་ན། སོ་སོ་ད་ཨའི་ཌེན་ཊི་ཊི་ཞུ་དགོས་རེད་པ། དབྱིན་ཇི་ནས་འདི་བརླག་འགྲོ་གི་ཡོད་རེད་པ། ད་འདི་ཉིད་བདག་པོ་རྒྱག་ཡ་འདི་གལ་ཆེན་པོ་བསམ་བློ་མང་པོ་ཅིག་བཏང་བྱས། དེ་ནས་ང་རང་ཚོ་གི་སློབ་གྲྭ་འདི་སྐྱབས་མགོན་རིན་པོ་ཆེ་བཀའ་གཞི་བཟུང་གི་སློབ་གྲྭ་འདི་དབུ་བཙུགས་པ་རེད། དེ་བཞིན་ཡང་ཁོང་གིས་བཙན་བྱོལ་ནང་བོད་མི་གནས་སྡོད་བྱེད་སའི་ས་ཁུལ་མང་པོ་ཡོད་པའི་ནང་ནས་ཀ་རྡོར་སྒང་གསུམ་ཁུལ་དུ་བོད་མི་རྣམས་ཁ་ཐོར་དང་འཚོ་བ་རང་སྐྱོང་ངང་ས་གནས་ཡུལ་མི་ཚོ་དང་མཉམ་དུ་འབྲེལ་ནས་ཡུལ་མིའི་སྐད་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་པར་བརྟེན། ཁུལ་དེའི་ནང་གནས་སྡོད་བོད་མི་མི་རབས་གཞོན་པའི་ཁྲོད་རང་མི་རིགས་ཀྱི་སྐད་ཡིག་དང་ངོ་བོ་ཉམས་ཆག་འགྲོ་རྒྱུའི་ཉེན་ཁའི་མཚམས་སུ་གནས་ཡོད་དུས། ད་རེས་གཙོ་བོ་བོད་རིགས་གཞོན་སྐྱེས་དང་ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་གཅིག་མཚུངས་ཡིན་པ་ས་གནས་ཡུལ་མིའི་སློབ་ཕྲུག་ཚོ་ལ་བོད་པའི་སྐད་ཡིག་སྦྱང་སའི་ཁོར་ཡུག་ཞིག་བསྐྲུན་རྒྱུའི་ཆེད་དུ་གཟའ་མཇུག་འཛིན་གྲྭ་དེ་འཚོགས་པ་ཞིག་ཡིན་སྐོར་ཁོང་ནས་མུ་མཐུད་གསུངས་དོན། ང་རང་ཚོ་མངའ་སྡེ་དེ་འདྲ་ཀ་རྡོར་སྒང་གསུམ་ནང་ལོགས་ལ་གཙོ་བོ་དེ། སྤུ་གུ་ཚང་མ་ད་དབྱིན་ཇི་སློབ་གྲྭ་མང་དྲགས། ཨ་ནི་འདི་ནང་ལོགས་ལ་ཡ་ཕ་མ་ཚོ་གིས་ད་ཡང་མ་བོད་གཞུང་སློབ་གྲྭ་ལ་བཏང་ཡ་དེ་ཐག་རིང་པོ་ཆགས་ཀྱི་འདུག་འདྲ་བོ་ན་གནས་ཚུལ་མང་པོ་དེ་འདྲ་ཆགས་འགྲོ་གི་འདུག་ལ། འདི་སྒང་ལ་ཡང་མིག་སི་ཀལ་ཅར་ཞུས་པ་ཡིན་ན་ད་ཕྱོགས་གཅིག་དེ་བོད་པ་བྱས། ཕྱོགས་གཅིག་ཕ་མ་དེ་ད་དེ་ཡུལ་མི་ཆགས་འདུག་ག་ལ་ཡ་ཡང་མ་ང་རང་ཚོ་གི་ཡི་གེ་དང་སྐད་སྒང་ལ་ཡ་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་དེ་ཡང་དེ་འདྲ་མངའ་སྡེ་ནང་ལོགས་ལ་ཡ་ལོ་ཀལ་ལེང་གུ་ཨེཇ་དེ་ཆགས་བསྡད་ཀྱི་ཡོད་རེད་ལ། ད་དེ་ཚོ་ཚང་མ་བསམ་བློ་ཡག་པོ་ཅིག་བཏང་བྱས། དེ་ནས་སློབ་གྲྭ་དེ་མུ་མཐུད་བྱས་མ་རེད། སློབ་གྲྭ་དེ་ང་ཚོ་དབུ་བཙུགས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་བཙུགས་ཡ་དེ། ད་རེས་ད་གཟའ་སྤེན་པ་དང་ཉི་མ་རེད་བ་ལ། ཧབ་ཏ་ནང་ལོགས་ལ་འདི་གཉིས་ཉིན་མོ་དེ་ལ་ཡ་ཁག་ཐུབ་ཐུབ་ཤུགས་རྒྱབ་བྱས། ཏོག་ཏོག་བོད་ཡིག་ཡིན་ནའི་ད་སྤུ་གུ་ཆུང་ང་ནས་ཡིན་ནའི་བེ་སིག་ཐོག་ནས་ཡ་ང་རང་ཚོ་བོད་ཡིག་བསླབ་ཡ་བྱས། ཨ་ནི་རྒན་པ་ཚོ་ཡིན་ནའི་ཏོག་ཙམ་བེ་སིག་ཐོག་ནས་ཡ་ཏོག་ཙམ་ཧ་ཡར་ཨིན་ཊར་མི་ཌི་ཡེཊ་ལེ་ཝལ་ལ་བོད་སྐད་རྒྱབ་ཐུབ་ཡ་ཅིག་རེད་བ་ལ། ཡང་མ་སོ་སོ་ད་ས་གནས་ནས་ཕྱི་ལོགས་འགྲོ་དུས་ག་ལ་ཚོགས་པ་ཅིག་ནང་ལོགས་ལ་ཡ་ཕར་འགྲོ་དུས་ག་ལ་ཕར་ཚུར་སྐད་ཆ་བཤད་ཐུབ་ཡ་དང་རེད་བ། གཅིག་གིས་གཅིག་ལ་ཡ། འདིའི་ཆེད་དུ་དམིགས་ཡུལ་འདི་གཙོ་བོ་འདི་འདུག་སེ་བྱས་པ་རེད། ཡང་སྒང་ཏོག་བོད་ཡིག་གཟའ་མཇུག་འཛིན་གྲྭའི་དང་བླངས་སློབ་དགེ་ཚེ་རིང་དོན་གྲུབ་ལགས་ཀྱིས་སློབ་ཕྲུག་རྣམས་ཕལ་ཆེ་བ་བོད་ཡིག་སློབ་ཚན་མེད་སའི་ས་གནས་ཀྱི་སྒེར་གྱི་སློབ་གྲྭ་ཁག་ནང་བསྐྱོད་མཁན་ཤ་སྟག་ཞིག་ཡིན་ན་ཡང་། ཁོང་ཚོར་བྱམས་བརྩེ་དང་རང་དབང་གི་ཐོག་ནས་སློབ་ཁྲིད་གནང་པ་ཡིན་ན་བོད་ཡིག་མ་ཤེས་པའི་དཀའ་ངལ་མེད་པ་དང་། གཙོ་ཆེ་ཤོས་ཕ་མ་ཚོའི་ངོས་ནས་འགན་འཁུར་ཅུང་ཙམ་བཞེས་ནས་རང་ཁྱིམ་དུ་ཕྲུ་གུ་ཚོ་དང་མཉམ་དུ་བོད་སྐད་གཙང་མ་དང་བོད་ཡིག་བསྐྱར་སྦྱོང་གནང་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་པ་གསུང་གི་འདུག། ད་ང་རང་ཚོ་གི་གཟའ་མཇུག་ལབ་དུས་སྐབས་ལ་བདུན་ཕྲག་གཅིག་ནང་ལ་ཡ་ཐེངས་མ་གཅིག་མ་གཏོགས་ཀྱི་སློབ་ཁྲིད་བྱེད་ཡ་གི་གོ་སྐབས་དེ་ཡོད་མ་རེད། བྱས་ཙང་བདུན་ཕྲག་གཅིག་ནང་ལ་ཡ་སློབ་ཁྲིད་བྱེད་བཞག་རྒྱུ་དེ་ཨ་ནི་ཕ་མ་ཚོ་གི་སོ་སོ་སོ་གི་ཁྱིམ་ལ་ཡ་དེ་ལ་བསྐྱར་སྦྱོང་ཅིག་གནང་ཐུབ་པ་ཡིན་ན། ཨ་ནི་དཔེ་མི་སྲིད་ཡག་པོ་ཡོང་ས་རེད། ལྷག་པར་དུ་ང་རང་ཚོ་ལ་ཡ་འདི་འདྲ་བེ་རུ་ཙ་ན་གི་སྐད་འཕྲིན་ཅིག་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ཡ་ཨ་ནི་ཕ་མ་ཚོ་གི་དེ་གསུང་གནང་བྱས། ད་ངའི་ཕྲུ་གུ་ལ་ཡ་སློབ་ཚན་དེ་འདྲའི་ཅིག་དཀའ་ངལ་ཞིག་སྤྲད་ཀྱི་འདུག། ཡི་གེ་སློབ་སྟངས་དེ་འདྲའི་ཅིག་དཀའ་ངལ་སྤྲད་ཀྱི་འདུག་ཟེར་བྱས་སྐད་འཕྲིན་བེད་སྤྱོད་བཏང་པ་ཡིན་ན། ཨ་ནི་བདུན་ཕྲག་འཁོར་མ་དེ་ང་ཚོ་སྐད་འཕྲིན་ནང་ལ་ཡ་སློབ་ཁྲིད་བྱེད་ཆོག་གི་ཡོད་རེད། སྒང་ཏོག་རྒྱལ་སའི་ཁུལ་དུ་འཛིན་གྲྭ་འཚོགས་སའི་འཛིན་ཁང་ཐོབ་ཡག་ཁག་པོ་ཡོད་པ་དང་། ཟླ་ཤས་རིང་ཁང་པ་སྟོང་པ་མ་ཐོབ་པའི་དཀའ་ངལ་འཕྲད་ཡོད་ན་ཡང་། སྒང་ཏོག་རྒྱལ་སའི་ཁུལ་དུ་གནས་སྡོད་བྱེད་མཁན་དང་བོད་མིར་རྒྱབ་སྐྱོར་ཤུགས་ཆེ་གནང་མཁན་རྒན་ཊི་བི་རྡོ་རྗེ་ལགས་དང་ཁོང་གི་ནང་མི་ནས་གཟའ་མཇུག་འཛིན་གྲྭ་འཚོགས་སའི་འཛིན་ཁང་ལོ་གསུམ་ལྷག་རིང་རིན་པ་མེད་པའི་ཐོག་གཡར་ཡོད་པ་རེད་འདུག། ད་འདི་གཙོ་བོ་འདི་སྦྱིན་བདག་འདི་དེ་འདྲ་ང་རང་ཚོ་ཊི་བི་རྡོ་རྗེ་ལགས་དང་ནང་མི། ནང་མི་འདི་སྤྱི་བཏང་གི་ང་ཚོ་སློབ་གྲྭ་ལ་ཁང་པ་འདི་གཡར་ཡ་གཅིག་པོ་མེད་པ་བྱས། ནམ་རྒྱུན་ནས་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཅིག་རེད། སྤྱི་ཚོགས་ནང་ལོགས་ལ་ནི་གཞོན་ནུ་ལ་དམིགས་བསལ་གྱི་ང་ཚོ་རྒྱབ་སྐྱོར་གནང་བསྡད་མཁན་ཅིག་རེད། ཨ་ནི་ད་ལོ་དེ་གམ་དེ་འདྲ་ལོ་གཉིས་གསུམ་བྱུང་བ་རེད། འདི་སློབ་གྲྭ་འདི་ནང་ལོགས་ང་ཚོ་འདུག་སེ་མུ་མཐུད་བྱས་འཛིན་གྲྭ་འགྲོ་བསྡད་ཡོད་རེད། ཨ་ནི་འདི་ང་རང་ཚོ་དེ་འདྲ་ས་གནས་གཞོན་ནུའི་ཨ་ནི་ཚབ་ཞུས་ནས་ངས་ཊི་བི་རྡོ་རྗེ་ལགས་དང་ནང་མི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཚོ་སློབ་གྲྭ་གཅིག་མེད་པ་གཅིག་པོ་མེད་པ་བྱས། འདི་ནང་ལོགས་ལ་དོན་དག་དེ་སྐད་ཡིག་དང་ཆོས་སློབ་གྲྭ་ཅིག་ འདི་ཡང་འདི་ང་རང་ཚོ་མཉམ་དུ་ཅིག་འགྲོ་བསྡད་ཤག་ཁ་སང་ང་ཧ་གོ་འདུག་ག་ལ། ཨ་ནི་འདི་ནང་མི་སྤྱི་བཏང་གི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་རང་། སྒང་ཏོག་གཟའ་མཇུག་འཛིན་གྲྭ་འདིའི་ནང་བོད་རིགས་ཙམ་མིན་པར་བོད་དང་རིག་གཞུང་གཅིག་པ་ཡིན་པའི་ས་གནས་ཡུལ་མིའི་ཕྲུ་གུ་ཚོ་ལ་ཡང་བོད་པའི་སྐད་ཡིག་དང་རིག་གཞུང་སྦྱང་སའི་གོ་སྐབས་གཅིག་མཚུངས་འབུལ་བཞིན་ཡོད་པ་རེད་འདུག་ད་ལྟའི་ཆར་སློབ་ཕྲུག་ཕོ་མོ་གྲངས་35་དང་དང་བླངས་དགེ་རྒན་བཞི་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།